རྒྱལ་ལོ། བོད་རྒྱལ་ལོ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་རྒྱ་གར་རྒྱལ་ཡོངས་བོད་དོན་དྲིལ་བསྒྲགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་བཞིན་འདི་ཚེས་22ཉིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་གི་ཧིན་བོད་ས་མཚམས་བུམ་ལ་ནས་དངོས་སུ་འགོ་འཛུགས་ཞུས་ཏེ། ཨ་རུ་ན་ཅལ་མངའ་སྡེའི་ནང་གི་རྟ་དབང་ས་གནས། དི་རང་། ཟེ་ལ། བུམ་དི་ལ། བསྟན་འཛིན་སྒང་དང་ཏེཛ་པུར་བཅས་ཀྱི་ནང་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་གནང་གྲུབ་རྗེས། འདི་ཚེས་26ཉིན་ཨ་རུ་ན་ཅལ་མངའ་སྡེའི་རྒྱལ་ས་ཨི་ཊ་ན་གར་འབྱོར་ཡོད་པ་རེད། སྐབས་དེར་ས་གནས་བོད་མི་དང་ཨི་ཊ་ན་གར་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་དང་ས་གནས་ཡུལ་མི་བཅས་ནས་ཕེབས་བསུའི་སྣེ་ལེན་ཞུས་ཡོད་པ་མ་ཟད། མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དབུས་པའི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་བ་རྣམས་ལ་དམིགས་བསལ་མཇལ་བཅར་ཞུས་ཡོད་འདུག། སྐབས་དེར་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ནས་ཧིན་བོད་གཉིས་ཀྱི་ས་མཚམས་ངོས་འཛིན་དང་བོད་དང་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་ཡོད་འདུག། དེ་རིང་ང་ཚོ་དམིགས་བསལ་བྱས་ཏེ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ཐོག་ནས་ཨ་ནི་ང་རང་ཚོ་དེའི་ལས་འགུལ་བ་ཚང་མ་ལོག་ལ་ཨ་ནི་བསྔགས་བརྗོད་ཀྱི་འདི་གནང་ཡ་རེད། སེམས་ཤུགས་སྤར་གནང་ཡ་རེད། ལྷག་པར་དུ་ཁོང་རང་གིས་གསུང་ཡ་དེ། ཨ་ནི་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཀྱི་འབྲེལ་བ་ཆེན་པོ་ཡོད་པ་དང་། ལྷག་པར་དུ་ཡང་ད་ལྟ་དེ་རྒྱ་གར་གྱི་རྒྱལ་ཁབ་ཨ་རུ་ན་ཅལ་ཁོ་རང་གི་མངའ་སྡེ་ཨ་རུ་ན་ཅལ་ཆ་མཚོན་པ་ཡིན་པ་ཡིན་ན། ས་མཚམས་འདི་བོད་མཉམ་ཆགས་ཀྱི་ཡོད་མ་གཏོགས་རྒྱ་ནག་མཉམ་རྩ་བ་ནས་མཉམ་ཆགས་ཀྱི་མེད་ཟེར་ནས་དེ་རིང་གི་ནན་ཏན་ཐོག་ནས་གསུངས་སོང་། ང་ཚོ་ཡིན་པ་ཡིན་ནའི་ཀྱི་ཁོང་གིས་འདི་འདྲ་ཞིག་གི་གསུངས་པ་དང་། ཨ་ནི་ཅིག་དུས་རྟག་ཏུ་བོད་དང་བོད་མི་གི་འཐབ་རྩོད་དེ་གནས་བཞུགས་ཀྱི་བོད་མི་གི་བདེ་དོན་ཐོག་ལ་ཤུགས་ཆེན་པོ་རྒྱབ་སྐྱོར་གནང་གི་ཡིན་པ་ལ་བརྟེན་ཏེ་ནས་ང་ཚོའི་ངོས་ནས་ཀྱི་སྙིང་ཐག་པ་ནས་ཨ་ནི་ཅིག་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུ་ཡས་ཀྱི་གོ་སྐབས་བྱུང་སོང་ཞེས་ཞུ་ཡས་ཡིན། ད་རེས་ཀྱི་རྒྱ་གར་རྒྱལ་ཡོངས་བོད་དོན་དྲིལ་བསྒྲགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ལ་བོད་རིགས་དང་ས་གནས་ཡུལ་མི་ཚོས་དགའ་བསུ་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་འདོན་བཞིན་ཡོད་འདུག། རྣམ་པ་ཚོ་ཚང་མ་ལོ་ཁོང་རྣམ་པ་ཚོ་གཞི་རྩའི་ཐོག་ནས་ཀྱི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དང་མུ་མཐུད་བྱེད་བཞིན་ནས་ད་ལྟའི་ཇི་སྲིད་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་གྱི་བར་དུ་ལ་རྒྱབ་སྐྱོར་གནང་ཡས་ཡིན་པ་དང་། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་དུས་དང་འཚམས་པའི་གི་འདི་འདྲའི་གི་གཞི་རྒྱ་ཆེ་བའི་གི་ལས་འགུལ་སྤེལ་བ་དེ་ལ་ཨ་ནི་ཡི་རང་བསྔགས་བརྗོད་ཡོད་ཅེས་དེ་ནས་འདི་འདྲའི་བྱས་ཟིན་ནས་ཡག་པོ་བྱུང་སོང་། ཨ་ནི་དེ་ནས་ང་ཚོ་ལམ་ཁར་ཡོང་བའི་སྐབས་ལ་རྟ་དབང་ནས་ཐོན་པ་ནས་བྱས་བྱས་ཟིན་ནས་ཨ་ནི་དི་རང་རེད། ད་ག་ནང་བཞིན་གྱི་བུམ་དི་ལ་རེད། ད་དེ་རིང་འདི་ཨི་ཊ་ན་གར་རེད། ཁུལ་ཚང་མའི་ནང་ལོགས་ལ་བོད་རིགས་ཚོས་ཀྱི་གཙོ་བོ་འགན་འཁྱེར། བོད་དོན་རྒྱབ་སྐྱོར་བ་རྣམ་པ་ཚོས་ཀྱི་ལས་འགུལ་འདི་ལ་རྒྱབ་སྐྱོར་གནང་། ལམ་ཁ་ལ་འགྲོ་བཞིན་པའི་སྐབས་ལ་མང་ཚོགས་ཚོ་ཡིན་པ་ཡིན་ནའི་ཀྱི་མང་པོ་གཅིག་གི་ཐོག་ནས་ཀྱི་དགའ་བསུ་གནང་ཡ་ཕྱག་བརྡབ་ནས་འདི་ཐོག་ནས་ཀྱི་ད་ལྟ་བར་དུ་ད་དེ་ལས་རིམ་འདི་ལ་གང་ཅིའི་གནད་ཡོད་མི་སྣ་རེད། མང་ཚོགས་རེད། ཚང་མས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་བྱུང་སོང་ཞེས་ཞུ་ཡ་ཡིན། ཐེངས་འདིའི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་བཞིན་ཁྱོན་ཟླ་བ་2ཙམ་གྱི་རིང་རྒྱ་གར་གྱི་མངའ་སྡེ་ཁག་20འི་ནང་གི་རྒྱལ་ས་དང་གྲོང་ཁྱེར་ཆེ་ཁག་ནང་སྐོར་སྐྱོད་ཀྱིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཙོས་པའི་ས་གནས་དང་དབུས་གྲོས་ཚོགས་འཐུས་མིར་མཇལ་འཕྲད་དང་ས་གནས་ཀྱི་གསར་འགོད་བསྡུ་སྐོང་གནང་སྟེ་གསར་འགོད་གསལ་བསྒྲགས་བརྒྱུད་བོད་དོན་དྲིལ་བསྒྲགས་གནང་རྒྱུ་སོགས་ཀྱི་ལས་རིམ་ཡོད་པ་རེད་འདུག། ཡོད། ད་ག་ནང་བཞིན་གྱི་མངའ་སྡེ་སོ་སོའི་གི་གྲོང་ཁྱེར་དང་རྒྱལ་ས་ཆེ་ཁག་གི་ནང་ལོགས་ལ་གསར་འགོད་གསལ་བསྒྲགས་བསྡུ་སྐོང་གནང་བའི་ཐོག་ནས་ད་ཁ་སང་ཆ་མཚོན་པ་ཡིན་པ་ཡིན་ན་ཏེས་པུར་ལ་ང་ཚོའི་ངོས་ནས་ཀྱི་གསར་འགོད་གསལ་བསྒྲགས་ཞུས་པ་ཡིན། དེ་འདྲ་བྱས་ནས་མངའ་སྡེ་ཆེ་ཁག་གི་ནང་ལོགས་ལ་ཨ་ནི་གཅིག་གི་གསར་འགོད་གསལ་བསྒྲགས་བྱས་རེད། དེ་འདྲའི་ཐོག་ནས་ཀྱི་བོད་དོན་དྲིལ་བསྒྲགས་ཀྱི་ལས་རིམ་ཆགས་བསྡད་ཡོད། ཡང་མངའ་སྡེ་ཁག་སོ་སོའི་ནང་ལོགས་ལ་བོད་མིའི་གི་འདུས་སྡོད་གཙོས་པའི་གི་བོད་མིའི་གི་དགུན་ཚོང་རྒྱག་ས་དེ་འདྲའི་ས་ཚིགས་ཡོད་པ་ཡིན་པ་ཡིན་ན་བོད་རིགས་མང་ཚོགས་ཚོ་དང་མཇལ་བྱས་ནས་ང་ཚོའི་གི་ལས་འགུལ་གྱི་དམིགས་ཡུལ་གང་ཡིན་པ། ལྷག་དོན་དུ་ད་ལྟའི་ཆ་ལ་བོད་ནང་ལོགས་ལ་ཛ་དྲག་གནས་སྟངས་ཀྱི་ཐོག་ནས་ཀྱི་མི་མང་གི་འགན་འཁྲི་ག་རེ་ཡིན་པ་དེ་ཨ་ནི་ང་ཚོ་ངོ་སྤྲོད་བྱེད་ཀྱི་ལས་རིམ་ཆགས་བསྡད་ཡོད་ཟེར་ནས་ཞུ་ཡིན་ལགས། ད་རེས་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བོད་དོན་དྲིལ་བསྒྲགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་གྱི་དགོས་འདུན་གཙོ་བོ་གསུམ་ནི། དང་པོ། བོད་ནང་རྒྱ་ནག་གཞུང་གིས་མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་དེ་འཕྲལ་དུ་མཚམས་འཇོག་དགོས་པ། གཉིས་པ། རྒྱ་གར་གྲོས་ཚོགས་ནང་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་། ད་ལྟའི་ཆར་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་རྒྱལ་ཁབ་ཞིག་ཡིན་པར་ངོས་འཛིན་གྱི་གྲོས་ཆོད་གཏན་འབེབས་གནང་རྒྱུ། གསུམ་པ། བོད་དེ་བཞིན་འཛམ་གླིང་གི་སྣེ་གསུམ་པ་ཡིན་པའི་ཆ་ནས་ད་ཆ་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ལ་གཏོར་བཤིག་དང་སྣོད་བཅུད་ལ་ཉེན་ཁ་བཟོ་བཞིན་ཡོད་དུས། འཛམ་གླིང་མི་མང་ནས་དེར་དོ་སྣང་དང་རྒྱབ་སྐྱོར་གནང་རྒྱུ་སོགས་ཡིན་འདུག། ཨ་རུ་ན་ཅལ་མངའ་སྡེའི་ནང་གི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་གྲུབ་པའི་རྗེས། ནཱ་ག་ལེནྜ་མངའ་སྡེའི་གྲོང་ཁྱེར་དི་མ་པུར་དང་ཨ་སམ་མངའ་སྡེའི་གྲོང་ཁྱེར་གུ་ཝ་ཊི་བཅས་སུ་སྐོར་སྐྱོད་ཀྱིས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་མུ་མཐུད་སྤེལ་གནང་རྒྱུ་ཡིན་འདུག། ཅེས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།